ད་ད་ལྟ་ནག་པ་ཟླ་བའི་ཨ་ནི་བཀྲ་ཤིས་ཀྱི་དུས་བཟང་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་རྩ་བའི་བླ་མ་མཆོག་གིས་ཨ་ནི་བཀའ་ཆོས་ཟབ་མོ་ཅིག་གནང་བ་ལ་མངོན་དུ་ཕྱོགས་པ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་བཀའ་འདྲི་གནང་བ་ནང་བཞིན་ད་རེས་ཀྱི་བཀའ་ཆོས་དེ་བླ་མའི་རྣལ་འབྱོར་གྱི་གྲས་ཅིག་ཡིན་པ། དེའི་ནང་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་བརྟེན་པའི་རྣལ་འབྱོར་དགའ་ལྡན་ལྷ་བརྒྱ་མ་ཟེར་དེ་ཡིན་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་དེ་ཡི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ་བརྟེན་པའི་དགའ་ལྡན་ལྷ་བརྒྱ་མའི་རྣལ་འབྱོར་དེ་ཨ་ནི་མཛད་པ་པོ་དེ་བྱས་པ་ཡིན་ན། མཛད་པ་པོ་དེ་མདུན་ནག་པ་དཔལ་ལྡན་བཟང་པོ་ཟེར་དེ་ལྗགས་རྩོམ་གནང་བ་ཅིག་བྱས། ཨ་ནི་དེའི་ནང་ལ་ཡང་དེ་བརྗོད་བྱའི་ངོས་ནས་བྱས་པ་ཡིན་ན་ཡང་ཨ་ནི་གཙོ་བོ་ད་མདོ་ཕྱོགས་དང་འབྲེལ་བ་ཡོད་དེ་ཡང་སྔགས་ལ་ཡང་དེ་ཉམས་ལེན་བྱས་པ་ཡིན་ན་ཡང་འདི་ནང་ལ་བླ་མའི་རྣལ་འབྱོར་དཔེ་གཏིང་ཟབ་པོའི་ཐོག་ལ་ཡང་དེ་སྒྲུབ་རྒྱུ་ཡོད་དེ་ཉིད་ཅིག་འོ་འདི་འདྲ་ཡིན་དུས་ཙང་ནས་ཐོག་མར་ཨ་ནི་སྤྱན་དྲངས་པའི་ཡན་ལག་ནས་ཨ་ནི་ཕྱག་འཚལ་བ་མཆོད་པ་བཤགས་པ་རྗེས་སུ་ཡི་རང་བ་ཆོས་འཁོར་བསྐོར་བ་བསྐུལ་བ་མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ལ་སོགས་པ་དེ་གས་དེ་ཡན་ལག་བདུན་པ་དང་འབྲེལ་བའི་སྒོ་ནས་ཨ་ནི་དམིགས་བརྩེ་མ་ད་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ཡོད་དེ་ཉིད་ཀྱི་དམིགས་བརྩེ་མ་36་ཞུ་སྟངས་སྐོར་དེ་གས་དེ། པས་དེ་ནང་ལ་ཡང་དེ་ཆེས་མཚུངས་པ་གསལ་བྱེད་ནང་ཡོན་ཏན་དེ་འདྲ་ལ་སོགས་པ་དེ་འདྲའི་གི་ཡོན་ཏན་ཁྱད་པར་ཅན་དེ་ནང་ལ་ཚང་དེ་ཉིད་ཀྱི་བླ་མའི་རྣལ་འབྱོར་སྙིང་པོ་བསྡུས་བསྡུས་ཡོད་ཉིད་ཡང་རྒན་གཞོན་བར་གསུམ་གྱི་ཕྱག་ལག་བཞིན་དོན་ཆེ་བ། འོ་དེ་གི་ཐོག་ནས་བླ་སྒྲུབ་སྒྲུབ་སྟངས་ཁྱད་པར་ཅན་ཞིག་འོ་དེ་འདྲ་ཞིག་རེད་ཞུ་གི་ཡིན། ད་དེ་འདྲ་བའི་གསུང་ཆོས་དེ་གསུང་ཆོས་ཁོ་རང་གི་ངོ་བོའི་ཆ་ནས་བྱས་པ་ཡིན་ན་ཡང་ཨ་ནི་ཡི་གེ་སྒང་ལ་ཡང་དེ་དགའ་ལྡན་ལྷ་བརྒྱའི་མགོན་གྱི་ཐུགས་ཀ་ནས། རབ་དཀར་ཞོ་གསར་སྤུངས་འདྲའི་ཆུ་འཛིན་རྩེར། ཆོས་ཀྱི་རྒྱལ་པོ་ཀུན་མཁྱེན་བློ་བཟང་གྲགས། སྲས་དང་བཅས་པ་གནས་འདིར་གཤེགས་སུ། མདུན་གྱི་ནམ་མཁར་སེང་ཁྲི་པད་ཟླའི་སྟེང་། རྗེ་བཙུན་བླ་མ་དགྱེས་པའི་འཛུམ་དཀར་ཅན། བདག་བློ་དད་པའི་བསོད་ནམས་ཞིང་མཆོག་ཏུ། བརྟན་པ་བསྐྱེད་ཕྱིར་བསྐལ་བརྒྱར་བཞུགས་སུ་གསོལ། འོ་ད་ཞེས་སོགས་ཀྱི་ཨ་ནི་ཤེས་བྱའི་ཁྱོན་ཀུན་འཇལ་བའི་བློ་གྲོས་ཐུགས་ཞེས་སོགས་ཀྱི་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུ་གསུང་ཐུགས་ཀྱི་བསྟོད་པ་དེ་ཡང་བླ་མ་ཡི་དམ་རང་སེམས་ངོ་བོ་དབྱེར་མེད་དུ་བྱས་ནས་གསོལ་བ་བཏབ་སྟངས་ཀྱི་དེ་ག་དེ་ཡོད་པ་བྱས། དེ་འདྲ་ཡིན་དུས་ཙང་ནས་ད་ད་ལྟ་དེ་བླ་མའི་རྣལ་འབྱོར་བསམ་གྱིས་མི་ཁྱབ་པ་ཅིག་ཡིན་པ་ཅིག་དང་དེ་སྒང་ལ་ཡང་ཨ་ནི་ད་རེས་བཀའ་ཆོས་གནང་ཡུལ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལྷག་པར་དུ་ཨ་ནི་གསུང་ཆོས་གནང་བར་གྱུར་ཉིན་ཨ་ནི་རྩ་བའི་བླ་མ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་འདི་འདྲ་བྱས་ནས་བཀའ་ཆོས་གནང་བར་གྱུར་བ་ཡིན་དུས་ཙང་ནས་ད་ཨ་ཙི་ད་དུས་ཚོད་ཁྱད་པར་ཅན་འདི་འདྲ་ཅིག་ལ་ཡང་དེ་བླ་མའི་རྣལ་འབྱོར་དེ་འདྲ་ཅིག་དེ་རྩ་བའི་བླ་མའི་ཕྱོགས་ནས་དེ་འདྲ་ཅིག་གསུང་ཆོས་གནང་གི་ཡོད་རེད། གསུང་ཆོས་བྱ་སླ་བ་དོན་ཆེ་བ་དེ་འདྲ་ཅིག་ཞུ་རྒྱུ་བྱུང་བ་དེ་སྐལ་བ་བཟང་བསམ་པ་ཅིག་དང་སྐལ་བ་བཟང་བཟང་ཙམ་དུ་མ་བཞག་པར་ང་རང་གིས་དེ་ག་དེ་ཉམས་ལེན་བྱས་ནས་ཡ་ཨ་ནི་མདོ་ཕྱོགས་ནས་བྱས་ན་ཐུན་མོང་ལམ་སྦྱངས། ད་སྐྱེས་བུ་གསུམ་གྱི་ལམ་རིམ་ཡིན་ན་འདྲ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཡིན་ན་འདྲ་དེ་འདྲའི་གི་ཅིག་ཐོག་ནས་ཨ་ནི་ག་ཚོད་ཐུབ་ཐུབ་ཀྱི་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་ཅིག་དང་ཐུན་མོང་མ་ཡིན་པ་གསང་སྔགས་རྡོ་རྗེ་ཐེག་པ་དང་འབྲེལ་བའི་སྒོ་ནས་བླ་མའི་རྣལ་འབྱོར་དེའི་སྒོ་ནས་ཨ་ནི་ང་ཚོ་སྔོན་འགྲོ་བསགས་ཡ་མང་པོ་ཅིག་ཡོད་རེད་བ། འོ་དེ་གས་དེ་ཡང་དེ་འདྲས་ཅིག་གི་ཐོག་ནས་སྒྲུབ་རྒྱུ་འདུག་བསམ་པས། ཨ་ནི་ཐོག་མར་ཐུན་མོང་ལམ་སྦྱང་ཟེར་ན་མི་འདུག་ཀུན་སློང་རྣམ་པར་དག་པ་ཅིག་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་འདི་འདྲས་ཅིག་གི་ཐོག་ནས་ཞུས། ཨ་ནི་ཞུས་ཚར་བའི་རྗེས་ལ་ཡང་ཨོ་ད་དེ་གསུང་ཆོས་དེ་ཞུས་ནས་ངས་རྗེས་ལ་ཡང་ཉམས་ལེན་ཡག་པོ་ཅིག་བྱེད་ཀྱི་ཡིན་བསམ་པ་དེ་འདྲས་ཅིག་འཁྱེར་ཡ་དེ་ཐོག་མར་གལ་ཆེ་བ་དང་བར་དུ་གལ་ཆེ་བ་ཐ་མར་གལ་ཆེ་བ་འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། བླ་མའི་རྣལ་འབྱོར་འདི་འདྲས་དེ་ཨ་ནི་སྤྱིར་བཏང་བྱས་པ་ཡིན་ན་ས་དགེ་བཀའ་རྙིང་ཚང་མ་ལ་ཡག་གི་དེ་བླ་སྒྲུབ་བྱས་ནས་ཡོད་བསྡད་པ་ཅིག་དེ་རེད་ཡོད་རེད། ད་ལྟ་དགའ་ལྡན་ལྷ་བརྒྱ་མ་དེ་དེ་འདྲས་ཀྱི་བླ་མའི་རྣལ་འབྱོར་དེ་ཐོག་ནས་ད་ཁོ་རང་གི་འགྲེལ་བཤད་འདྲ་བོ་དེ་རྩ་བའི་མི་དེ་རྩ་བའི་བླ་མ་མཆོག་གིས་བཀའ་ཆོས་གནང་དུས་ཙང་ནས་དེ་གི་ཨ་ནི་དགོས་ཕན་དེ་གི་དེ་ཚང་མ་ཅིག་དེ་ནང་ལ་ཡག་དེ་གསུངས་གནང་གི་རེད། དེ་ཡིན་དུས་ཙང་ནས་དོན་དག་སྙིང་པོ་དེ་ཨ་ནི་ད་ལྟ་ང་ཚོ་ཚོགས་བསགས་སྒྲིབ་པ་སྦྱང་ཟེར་བསགས་སྦྱང་གི་དེ་གའི་དེ་གནད་འགག་འདྲ་བོ་དེ་ཚང་མ་ཡན་ལག་བདུན་པ་དེ་ཐོག་ནས་ཨ་ནི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་དེ་ཆོ་ག་ཧ་ཅང་གི་རྒྱས་པོ་ཡོད་མ་རེད། དེ་འདྲའི་ཅིག་ཉུང་ཉུང་ཅིག་གི་ཐོག་ནས་སྒྲུབ་རྒྱུ་ཡོད་དེ་ཡིན་ཞིག་དང་སྒྲུབ་པ་དེ་གའི་དེ་ཨ་ནི་ཚོགས་བསགས་སྒྲིབ་སྦྱང་ཙམ་མ་ཟད་ཨ་ནི་ཤེས་རབ་སྒྲུབ་ཡ་ཅིག་ཡོད་མ་རེད། ང་ཚོ་ལ་ཡང་དེ་ད་ད་ལྟ་བར་དུ་ཁམས་གསུམ་འཁོར་བ་འདི་ལ་འཁོར་12་དེ། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ་གསུངས་པ་ནང་བཞིན་གྱི་མ་རིག་པའི་དབང་གིས་འཁོར་བ་འཁོར་བ་རེད། དེ་འདྲ་ཡིན་ཙང་ནི་མ་རིག་པ་དེ་ཟད་པར་བྱེད་པ་ལ། ལུས་ལས་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང། གཏི་མུག་བཅོམ་པས་བཅོམ་པར་འགྱུར། གཏི་མུག་མ་རིག་པ་དེ་འཇོམས་པར་བྱེད་པ་ལ། བདག་མེད་རྟོགས་པའི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་རྒྱུད་ལ་སྐྱེ་དགོས་ཀྱི་ཡོད་དང་། འོ་དེ་འདྲ་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེ་བར་བྱེད་པ་ལ་ཤེས་རབ་ཟེར་དེ་སྐྱེ་དགོས་དེ་གནད་འགག་ཆེན་པོ་ཅིག་ཡིན་པ་རེད། ཤེས་རབ་དེ་ལ་ཤེས་རབ་ཆེ་བ། གསལ་བ། མྱུར་བ། ཟབ་པ། ཨ་ནི་འཆད་པའི་ཤེས་རབ། རྩོད་པའི་ཤེས་རབ། རྩོམ་པའི་ཤེས་རབ། འོ་ད་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་དེ་ཚོའི་གྲས་དེ་འོ་ད་དེ་དགའ་ལྡན་ལྷ་བརྒྱ་དང་འབྲེལ་ནས་དམིགས་བརྩེ་མའི་སྒྲུབ་སྐོར་དེ་གི་དེ་པ་སོ་སོའི་ ཨ་ནི་ཉམས་བཞེས་འདྲ་བོ་ཅིག་ཡག་པོ་ཅིག་གནང་ཐུབ་པ་ཡིན་ན། དེ་ལ་བརྟེན་ནས་ཤེས་རབ་ཁྱད་པར་ཅན་སྐྱེ་ཐུབ་ཡ་ཅིག་དང་། དེ་ལ་བརྟེན་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཡ་ཅིག་ཨ་ནི་གནས་སྐབས་སུ་ཡང་ཤེས་རབ་དེའི་ཐོག་ནས་ཨ་ནི་དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་དཔེ་མང་པོ་ལ་ཡག་དེ་ཤེས་རབ་ཁྱད་པར་ཅན་སྐྱེ་ཐུབ་ཡ་གི་གནད་འགག་ཅིག་ཡོད་དེ་བ། མདོར་ན་ཚོགས་བསགས་སྒྲིབ་སྦྱང་གང་གི་ཆ་ལ་ཡག་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི། ཕན་ཡོན་སྙིང་པོ་བསྡུས་བསྡུས་རུ་བྱས་ན་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད།